ནི་ངས་དེ་འདྲ་ཅིག་མཐོང་དང་དངོས་གནས་མཐོང་དང་། དེ་ནས་ཕ་ཡུལ་གཅིག་པ་རེད། ཁོ་ཡིན་ན་ཡང་སྐྲ་བཙལ་མཁན་དྲ་ཐོག་ནས་ཚོང་བྱེད་མཁན་རེད། ང་གཉིས་ཁ་ཕྱོགས་ཡང་གཅིག་པ་རེད། མ་འོངས་པ་རང་གི་དགའ་ས་ཡིན་ན་ཡང་ཅིག་དྲ་བའི་ལམ་ཁ་འདི་ནས་ཅིག་ཁ་ཕྱོགས་གཅིག་པ་ཅིག་དང་ཡང་ཅིག་དེ་སོགས་ཀྱི་ཕྱོགས་ནས་ཅིག་རེད་ན་དཔེ་མ་སྲིད་པ་དགའ་པོ་ཡོད་དངོས་གནས། ཐད་གཏོང་ནང་འདི་ནང་ནས་སྐད་ཆ་བཤད་ཟེར་རྒྱུ་མཚན་གཙོ་བོ་ཅི་ཡིན་ཟེར་ན། ད་ཅིག་ཐད་གཏོང་ནང་ནས་ཡག་ཅིག་འགོ་བརྩམས་ནས་ཅིག་སོང་པ་ཡིན་ན། རྗེས་ཕྱོགས་ན་ང་གཉིས་ཀ་ལ་ཧ་ལས་པའི་མདུན་ལམ་ཆེན་པོ་ཡོད་ཀྱི་རེད་བསམ་ནས་དེ་འདྲ་ཡིན། ལས་འབྲས་བྱུང་ན་ཡང་། ང་རང་དང་ཁོ་གཉིས་པོ་ལྷན་དུ་རེད་སོང་ན་ཡང་། ཨང་དང་པོ་རེད། གལ་ཏེ་ལྷན་དུ་མ་རེད་ན་ཡང་། ང་རང་ཉིད་བློ་འབབ་སོང་བུ་མོ་དེ། ནང་པའི་ཁོ་དངོས་གནས་དྲང་གནས། ཚེ་བསོད་ནམས་དང་ལྡན་པ་ཟིག་བརྒྱ་ཆ་100་ཡིན་དངོས་གནས། མཚན་སྙན་གྲགས་ཀྱི་ཕྱོགས་ནས་རེད། རྒྱུ་དཔལ་འབྱོར་གྱི་ཕྱོགས་ནས་རེད། འོ་ཡ། དེ་ནི་གང་ལྟར་ཀྱང་ངས་ཕན་ཅི་ཐོགས་མ་གཏོགས་པའི། ཁོ་གི་ནུས་པ་དེ་གི་ཐད་ནས་ངའི་ནུས་པ་དེ་ཡག་ཅིག་བསྣན་ནས་ངས་ཕན་ཅི་ཐོགས་མ་གཏོགས་དངོས་གནས་དྲང་གནས་ཡོད་ཀྱི་མ་རེད། ཁོ་རང་ཡིན་ན་ཡང་། མི་ཟིག་ན་འཇིག་རྟེན་གྱི་ཐོག་ནས་འཚོ་བ་རོལ་ནས་འདུག་གི་ནི་རེད། འཚོ་བ་རོལ་ནས་འདུག་གི་དང་ལ། ཟ་མ་དང་འཐུང་རྒྱུ་གང་ཅི་ལ་བརྟེན་ནས་འཚོ་བ་རོལ་གི་ནི་རེད། ཚེ་འདི་ཡི་གི་ཟ་རྒྱུ། ཐོབ་གོ་ས་འབད་བརྩོན་བྱས་ཏེ་པའི་དཀའ་ལས་སྐྱིད་སྡུག་མང་པོ་ཟིག་རྒྱག་དགོས་པ་རེད། དེ་གི་ཆེད་དུ་རྒྱག་དགོས་པ་རེད། ཡིན་ན་ཡང་། དཀའ་ཁག་མང་པོ་ཅིག་ང་དང་ཅིག་ཡག་པོ་ཅིག་མ་རེད་ནའང་བརྩེ་དུང་ཕྱོགས་ནས་ང་གཉིས་ཡག་པོ་ཅིག་མ་རེད་ན་ཡང་། དངོས་གནས་དྲང་གནས། དེ་སོགས་ཀྱི་ཐོག་ལ་རྒྱབ་སྐྱོར་ཆེན་པོ་ཐོབ་ཀྱི་རེད། རོགས་པ་ཐུན་མོང་ཐུན་མོང་ཐོབ་ཀྱི་རེད་དངོས་གནས། ཅེས། ལས་ཀ་བྱ་བ་གང་འདྲ་ཟེར་ན་དགུང་ལྷ་ཞིག་དྲ་བ་ཟེར་གྱི་འདི་དགུང་ལྷ་ཞིག་འཕྲིན་སྟེགས་འདི། འཕྲིན་སྟེགས་ཆུང་ཆུང་ཟིག་མ་ཡིན་བོད་ཁུལ་ནས། ཅི་ཟེར་གི་རེད་གི་གང་ལྟར་ཀྱང་། ད་བོད་ཁུལ་གི་ཡོངས་ལ་ད་ག་ལ་གང་ཚང་གི། ཆ་རྒྱ་ཡུམ་གཅིག་གི་གྲལ་ནང་སོང་ན་ཆ་རྒྱ་ཡུམ་གཅིག་གི་གྲལ་ལ་ཡིན་དངོས་གནས་ཡང་། དེའི་རྒྱུ་མཚན་གྱིས། དེ་འཕྲིན་སྟེགས་ཆུང་ཆུང་ཟིག་མ་ཡིན། འཕྲིན་སྟེགས་ཆུང་ཆུང་འདི་གི་སྟེང་ནས་ངས་སྐད་ཆ་བཤད་ཚར་བ་འདི་ཡིན་ན་ཡང་དོན་དག་ཆུང་ཆུང་རྩ་བ་ཉིད་ནས་མེད། དོན་དག་མེད་ནི་ཟིག་དངོས་གནས་དྲང་གནས་ངས། འཕྲིན་སྟེགས་གི་སྟེང་ནས་ཆ་འཇོག་ཐུབ་གི་མ་རེད། ག་ལ་གང་ཚང་ང་རང་ཉིད་ཀྱིས་བློས་གཏོང་གི་ཡོད་རེད་བ། ག་ལ་གང་ཚང་གིས་བློས་གཏོང་། ཤོག་གི་ནས་ཀྱི་བསམ་བློ་ཟིག་མ་གཏོང་ནས། སྐད་ཆ་བཤད་དགོས་པ་ཙམ་མ་རེད། ལས་སླ་པོ་ཟིག་མ་རེད། དེའི་རྒྱུ་མཚན་གྱིས། ང་བསམ་པ་ད་ལྟ་ཅི་ཡོད་ཟེར་ན། ང་བསམ་པ་ཅི་ཡོད་ཟེར་ན། མ་འོངས་པའི་དོན་དག་དེ་སུས་ཐག་མི་ཆོད། ངའི་བསམ་པ་ཅི་ཡོད་ཟེར་ན་ང་གཉིས། གལ་ཏེ། བརྩེ་དུང་ཕྱོགས་ནས་ཡག་མོ་ཅིག་ལེན་འོང་ཡོད་ན་ད་ཨང་དང་པོ་རེད། ད་ཤེས་མ་དགོས་པ་རེད་བ། ཚེ་འདི་ལ་ང་རང་གི། ཕ་མ་ཕར་ཕེབས་ཚར་དུས་དང་ལ་རང་གི་ཁྱིམ་ཚང་གི་ད་ཡག་པོ་ཅིག་རེད་ཚར་དུས་དང་ལ། དེ་ནས་རྗེས་ཕྱོགས་ནས་འདི་མཇལ་ས་གཅིག་མ་གཏོགས་ཡོད་མ་རེད། བྱིས་པ་དང་དགའ་ས་རེད། དེ་ནས་ང་རང་ཉིད་ཀྱིས་འབད་བརྩོན་བྱས་པའི་དྲིན་དྲན་ཡོངས་སུ་རྫོགས་པ་དེ། ང་རང་དང་བྱིས་པ་དང་དེ་ནས་ངེད་ཀྱི་འདུག་རོགས་མ་གཏོགས་ངུ་ཚོ་ལ་མ་གཏོགས། སུ་གཅིག་ལ་འོང་ལེ་མ་རེད། འོང་ནི། ཡག་པོ་ཅིག་བརྩེ་དུང་ལམ་ཁ་ནས་རེད་འགྲོ་དབང་དུ་གཏོང་ན་ཟེར་གི་ར། ད་ཤེས་མ་དགོས་པ་རེད། ད་གལ་ཏེ་མ་རེད་པའི་དབང་དུ་གཏོང་སོང་པ་ཡིན་ན། ང་ལ་བརྩི་བཀུར་ཟིག་བྱེད་དགོས་ན་ཆོག་གི་རེད་བ། གལ་ཏེ་ཀྱི་བརྩེ་དུང་ལམ་ཕྱོགས་ནས་མེད་ན་ཡང་། ང་ཕན་ཐོགས་ཕན་ཅི་ཐོགས་གང་ཐོགས་བཟོ་དངོས་གནས་དྲང་གནས་རང་ཉིད་བློ་འབབ་མི་དེ་གང་ལྟར་ཀྱང་བརྒྱ་ཆ་100་ངོས་ནས་ཁོ་རང་ཉིད་ཀྱི་བསམ་པ་ལྟར་དུ་ཁོ་རང་ཉིད་ཀྱི་འདོད་པ་ལྟར་དུ་ཅི་དགོས་པ་ལྟར་དུ་གང་ལྟར་ཀྱང་ཚེ་འདིའི་སྟེང་ན་ཅིག་བློ་ཅིག་འབབ་སོང་ནི་རེད། ད་བློ་མི་འབབ་ཟེར་ན་ཅིག་འབབ་སོང་ནི་རེད། ཅིག་འབབ་སོང་དུས་གང་ལྟར་ཀྱང་ཁོ་ལ་ཅི་དགའ་དགའ་ཅི་ཡག་ཡག་ཁོ་གི་བསམ་པ་ལྟར་དུ་ངས་སྒྲུབ་སེམས་ཐག་གོ་མི་འདུག་རེད་དེ། ཁོ་ལ་ཕན་པ་མ་ཐོགས་པའི་ངས་གནོད་བྱེད་མི་སྲིད། གང་ལྟར་རྗེས་ཕྱོགས་ཡིན་ན། དགའ་ས་རེད་ན་འདྲ་གི་མ་རེད་ན་འདྲ་གི། ངའི་ལྟ་ས་དེ་ཅི་རེད་ཟེར་ན། ཤོག་ཤོག་གི་ཅི་ཟེར་གི་རེད་གོ། ཕྱིའི་རྣམ་པ་ཙམ་མ་ཡིན་པ་ཕྱིའི་རྣམ་པ་མཛེས་པོ་གང་ན་ཡིན་ན་ཡོད་རེད། དེ་མ་རེད་ཚོ། ད་རང་ཉིད་མི་རང་སོ་སོ་དགའ་ཕྱོགས་ཡོད་མ་རེད། ང་རང་འདྲ་བྱས་ན་ཡང་བུ་མོ་དེ་ཆེན་པོ་ཤོག་ལ་བློ་འབབ་སོང་ནི་རེད། བློ་དེ་འབབ་སོང་དུས། ང་ཤེས་དེ་གོ་སྐབས་དང་དུ་བཟོ་ནི་རེད། དཔེར་ན་ཅ་ཁ་ཟིག་ན་ཅ་ཁ་དེ་བློ་འབབ་སོང་ན་ཉོ་ཟས་མེད་ན་མེད་ལེ་རེད། དེ་རིང་ཉོ་ཟེར་མེད་ན་ང་སང་ཉིན་སྐྱ་ཁ་དེ་ཉོ་ཡི་འགྲོ་མཁན་ཉན་ཟེར་ཡ། གང་ལྟར་ཀྱང་། སྐྱ་ཁ་ཟིག་བློ་འབབ་སོང་ན་གང་ལྟར་ཀྱང་སྐྱ་ཁ་དེ་གོ་སྐབས་དང་ཟེར་ནས་ཉོ་དགོས་འདུག་ད་མ་ཉོ་ན་ཉོ་གཞན་པ་ཟིག་ཉོས་སོང་ན་ནང་པའི་ང་སྐྱ་ཁ་དེ་འོང་ནི་མ་རེད། གལ་ཏེ་སྐྱ་ཁ་དེ་ཉིན་ལ་བུད་སོང་ན། གལ་ཏེ་ཅིག་ཉོ་ས་སོང་སྒོར་མོ་ཅིག་ངས་ཡིན་ན་སྒོར་མོ་ངས་ཡིན་ཚར་ནས་བཟུང་སྟེ་དེ་ནང་པའི་སྐྱ་ཁ་དེ་ཉོ་གི་རེད། དེ་ནང་བཞིན་དུ།